སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་9པ་ཐ་ག་ཟླ་བའི་ཚེས་པ་23དང་ཕྱི་ལོ་2015ལོའི་ཟླ་11པའི་ཚེས་4གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚོགས་ཁག་བཞིས་བརྟན་བཞུགས་བསྟར་འབུལ་དང་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་རྒྱ་གར་བྱང་ཤར་གོ་ཧ་ཊིར་བསྐོང་ཚོགས་གནང་བ་དང་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་ལྡི་ལི་མཐོ་སློབ་ཀྱི་སློབ་མ་ཚོ་ལ་དབུ་མའི་ལམ་སྐོར་ལ་ཟབ་སྦྱོང་གནང་འདུག་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་11པའི་ཚེས་པ་3དང་བོད་ཟླ་9པའི་ཚེས་22ལྷ་བབས་དུས་ཆེན་ཉིན་མོར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བར་ཁམས་རོང་པོ་ཤོག་ཁག་ཆེ་བརྒྱད་དང་བར་ཁམས་སོག་ཤོད། བར་ཁམས་ཁྲི་རྡོ། རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་ལས་བཅས་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་བཅས་གནང་ཡོད་པ་རེད། དེ་ཉིན་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དེ་ཉིད་ཐོག་མར་རྒྱ་གར་འཕགས་པའི་ཡུལ་དུ་བྱུང་ཞིང་། དེ་རྗེས་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ནང་དར་ཚུལ་དང་། སྟོན་པའི་ཆོས་འཁོར་རིམ་པ་གསུམ་གྱི་སྐོར། བོད་ལ་ཤེར་ཕྱིན་གྱི་གཞུང་ལུགས་དར་ཁྱབ་ཤུགས་ཆེ་བྱུང་སྟངས་དང་། དེ་བཞིན་ནང་པ་སངས་རྒྱས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འགྲེལ་བཤད་མཐར་ཕྱིན་པ་རྒྱག་ཐུབ་མཁན་བོད་ཡིག་ལས་སྐད་ཡིག་གཞན་མེད་པ་དང་། ལྷག་པར་དུ་འཛམ་བུ་གླིང་འདིའི་སྟེང་མི་ཚོས་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདིར། ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་སེམས་ཁམས་རིག་པའི་རྣམ་གཞག་གིས་འཛམ་གླིང་གི་མི་འབོར་དུང་ཕྱུར་70ར་ཕན་ཐོགས་ཡོད་པ་དང་། དེ་ནི་བོད་མི་རིགས་ཀྱི་སྤོབས་པ་ཡིན་པའི་སོགས་སྔོན་འགྲོའི་ཆོས་བཤད་ཀྱི་བཀའ་སློབ་སྩལ་ཡོད་པ་རེད། ཧ་ལམ་ད་དཔལ་ནཱ་ལེནྡྲའི་མཁས་པའི་ཨ་ནི་གཞུང་གཙོ་བོ་དེ་ད་ཆ་ཚང་ཅིག་ཕལ་ཆེར་བོད་ཡིག་ནང་ལ་མ་གཏོགས་སྐད་ཡིག་གཞན་དག་ནང་ལ་ཁག་པོ་རེད་ཤག་ཨ་ནི་ལྷག་པར་དུ་ཡང་སངས་རྒྱས་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཨ་ནི་ཆོས་ཚུལ་འགྲེལ་བཤད་རྒྱབ་ཡག་གི་སྐད་དེ་ཕལ་ཆེར་བོད་སྐད་དེ་ཡག་ཤོས་རེད་ཤག་སེམས་ཁམས་རིག་པའི་སྐོར་ལ་སླེབས་ཡག་ད་སེམས་ཁམས་རིག་པའི་སྐོར་དང་ཅིག་སེམས་འདུལ་ཐབས་ཀྱི་སྐོར་ལ་སླེབས་ཡོང་དུས་ཙ་ནས་ད་གང་ལྟར་བོད་ཡིག་ནང་ལ་ཡོད་བསྡད་པ་ད་དེ་ང་ཚོ་བོད་པ་ཙམ་གྱི་ཁེ་ཕན་མིན་པ་སྤྱིར་ནང་པའི་ཡུལ་གྲུ་ཁག་རྒྱ་ཆེ་ས་ནས་བཤད་ན་འཛམ་བུ་གླིང་སྤྱི་ལ་ཡིན་ནའི་དམིགས་བསལ་གྱི་ནང་པའི་ཆོས་རེད་མིན་པ་བྱས། ནང་པའི་ཆོས་ནས་བཤད་བཤད་པའི་སེམས་ཁམས་རིག་པ་རེད་བྱས་ནས་ད་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་ངོ་སྤྲོད་ཡག་པོ་ཞིག་བྱས་ལམ་སྟོན་བྱས་ན་འོ་ད་འཛམ་བུ་གླིང་གི་མི་དུང་ཕྱུར་70ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་རེད་བ། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཟེར་ལབ་ན་དེང་སང་ཆ་འཇོག་བྱེད་ས་ཞིག་རེད་བ་ད། རེད་བ། མི་ད་དད་པ་གཅིག་པོ་ཐོག་ནས་ཕྱིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་གཅིག་ཏོག་ཙམ་བོད་ཀྱི་ཐེ་ཚོམ་གྱི་ཐོག་ནས་འདུག་ཞིབ་འཇུག་བྱེད་མཁན་ཞིག་པ་ཡིན་ན་ཚན་རིག་པ་ད་ཅིག་ཞིབ་འཇུག་བྱས་ནས་གྲུབ་དོན་རྙེད་མཁན་ཅིག་གིས་ད་གྲུབ་དོན་རྙེད་པའི་ཐོག་ནས་ཨེ་ཁས་ལེན་ཅིག་གྲུབ་དོན་མ་རྙེད་བར་དུ་ཐེ་ཚོམ་ངང་འདུག་བསྡད་དེ་ད་ཚན་རིག་པའི་ཐོག་ནས་འགྲོ་བསྡད་དེ་ཡིན་དུས་ཚན་རིག་གི་ཐོག་ནས་ཅིག་བཤད་བསྡད་དེ་ཅིག་ཚད་བཟུང་ས་ཅིག་རེད་བ་ད། དེ་འདྲའི་ཚད་བཟུང་ས་དེ་ད་སངས་རྒྱས་པའི་ཚན་རིག་ཟེར་ནས་མི་འདུག་སངས་རྒྱས་པའི་ད་ཚན་རིག་ཟེར་ལབ་འགྲིག་གི་རེད། ད་སངས་རྒྱས་པའི་གཞུང་ནས་བཤད་བཤད་པའི་དངོས་པོའི་གནས་ཚུལ་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་བཤད་པ་དེ་ཡིན་ཏེ་ད་ཚན་རིག་མཉམ་དུ་ལ་ཡ་ཞེ་པོ་ཅིག་ང་ཚོ་དཔུང་རྡང་གཤིབ་བྱས་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་དེ་ད་ཕལ་ཆེར་ཞེ་པོ་ཅིག་རེད་ཤག་དེ་ད་དེ་ང་ཚོ་ཤེས་དགོས་དེ་ཤེས་པ་ཡིན་ན་སོ་སོ་མི་རིགས་ཀྱི་སྤོབས་པ་དེ་ཞར་ལ་སླེབས་ཀྱི་འདུག་བ། ཨོ་ང་ཚོ་བོད་ཡིག་འདི་ད་བོད་མི་རིགས་ལ་ཡོད་བསྡད་པའི་བོད་ཡིག་འདི་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་རེད་ཤག་བསམ་དྲན་ཐུབ་ཡ་ཅིག་བོད་ཡིག་འདི་ནང་ལ་ཡོད་བསྡད་པའི་བརྗོད་བྱ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་ཟེར་དེ་ཚོ་གྲས་དེ་བོད་ཡིག་རང་བོད་ཡིག་ཁ་ཚང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་དུས་ཙང་ནས་ཅིག་དངོས་གནས་ཅིག་སེམས་ལ་ཡ་སྤོབས་པ་སླེབས་ཡ་རེད་ཅིག་ད་འདི་འདུག་ག་ཞུམ་པ་མེད་པར་ཅིག་ཡོང་ཐུབ་ཡ་ཞིག་འདུག་ག་འདི་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་གནས་སྟངས་འདི་གི་རྙོག་དྲ་ལུང་པ་གང་སེལ་ཐུབ་ཀྱི་མི་འདུག་ཨ། ད་རྙོག་དྲ་ལ་ཡ། ག་སོག་རུ་ཕ་གི། མེ་འབར་བསྡད་པའི་སྒང་ལ་ཤིང་གཤག་པ་བཞག་པའི་བཟོ་འདྲ་ཞིག་གི་འདི་འདྲ་ཞིག་འདུག་ཨ། ད་ང་ཚོ་ཡོད་དང་ཡོད་བཞིན་པའི་ཅིག་འགྲོ་སྟངས་འདི་གི་ཆགས་སྡང་ལ་བདེན་ཁ་ཅན། བདེན་འཛིན་དེ་ཨ་ཅང་ཅང་། ད་ག་ད་ཆགས་སྡང་ལ་བདེན་ཁ་ཅན། ག་ཚོད་ཀྱི་ཆགས་སྡང་ཤུགས་ཆེ་ཡོད་ན་འདི་གྱོང་ཡ་བཟོ་འདྲ་བརྩིས། དེ་ལ་ཅིག་མི་ཡི་བརྩི་བཀུར་ཆེ་བཟོ་འདྲ་ཅིག་ཆགས་སྡང་འབྲས་བུ་འདི་རང་རྒྱལ་གཞན་ཕམ། ཨ་ནི། ཁྱོད་ཤི་ང་གསོན་ད་འདི་གང་འགྲོ་བསྡད་ཀྱི་འདུག་འཛམ་བུ་གླིང་ཞི་བདེ་ག་འདྲ་སྲིད་མོ་རེད། ཆོས་སྐད་ཆ་གང་མ་རེད། དངོས་ཡོད་གནས་ཚུལ། འཛམ་བུ་གླིང་མི་དུང་ཕྱུར་70འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཤ་སྟག་རེད། ད་དེ་འདྲ་གཅིག་ལ་ཡ་ཨེ་ནི། མི་རང་གི་རྙོག་དྲ་ཆེད་མངགས་བཟོས་བྱས་ད་ག་འདྲ་བ་ཞིག་ད་སྡུག་བསྔལ་བཟོ་དགོས་འདུག་ག་ཅོག་ད་དེ། བྱས་ཙང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཞེ་པོ་བྱེད་བསྡད་ཀྱི་འདུག་ཅིག་སེམས་འདུལ་ཐབས་བྱེད་ཡག་སྐོར་ལ། ད་ལྟ་དེ་འདྲ་ཅིག་གི་དུས་ཚོད་སླེབས་བསྡད་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ལོ་སྟོང་ཕྲག་གི་རིང་ལ་ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་ཕ་གི་ཉར་ཚགས་བྱས་བཞག་པ་དེ་ད་འཛམ་བུ་གླིང་གི་ཚོང་ར་ཆེན་པོ་དེ་ནང་ལོགས་ལ་ཕར་སྟོན་ཡག་གི་དུས་ཚོད་ལ་སླེབས་པའི་བཟོ་འདྲ་ཅིག་རེད། འཁོར་ལོས་ཚེ་དབང་བསྩལ་ཡོད་པ་རེད། བརྟན་བཞུགས་ཀྱི་མཛད་རིམ་ཁག་ལེགས་པར་གྲུབ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་གི་ཆོས་རའི་ནང་བཀའ་དྲིན་རྗེས་དྲན་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་ཐོག་དབུ་བཞུགས་མཛད་ཡོད་པ་རེད། མཛད་སྒོའི་ཐོག་བར་ཁམས་སོག་ཤོད་བརྟན་བཞུགས་གོ་སྒྲིག་ཚོགས་པའི་སློབ་སྟོན་པ་སོག་ཞབས་དྲུང་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་གཟེངས་རྟགས་ཀྱི་མཚོན་དོན་སྐོར་ལ་ངོ་སྤྲོད་གསུང་བཤད་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་པ་དང་སྦྲགས་སོག་ཤོད་མི་མང་ནས་ཁས་ལེན་དམ་བཅའ་གསུམ་སྙན་སྒྲོན་ཞུས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དབུ་ལ་བཞུགས་པ་དང་ཨ་ནི་ཆོལ་ཁ་གསུམ་གྱི་མི་མང་ལྷན་འཛོམས་པའི་ཐོག་ལ་ཨ་ནི་བར་ཁམས་སོག་ཤོད་གཞིས་བྱེས་མི་མང་གཉིས་ནས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཨ་ནི་དམ་བཅའ་འབུལ་བའི་ཨ་ནི་རྡོག་རྡོག་ཅིག་མ་ངས་སྙན་སེང་ཞུ་ཆོག་པ་བྱས། བར་ཁམས་སོག་ཤོད་སེར་མོ་ལྗོངས་ཀྱི་འགྱུར་བ་མེད་པའི་དམ་བཅའ་གསུམ། དང་པོ་དོལ་རྒྱལ་བསྟེན་གསོལ་མཚམས་འཇོག་བྱས་ཟིན་པ་དེ་མ་འོངས་པར་འགྱུར་བ་མེད་པར་ཕ་ཐོག་བུ་བརྒྱུད་ཀྱི་རྒྱུན་འཛིན་བྱ་རྒྱུ། གཉིས་པ། གཉིས་པ་བོད་མིའི་ཆོས་དང་རིག་གཞུང་དར་སྤེལ་དང་མི་རིགས་ཀྱི་ངོ་བོ་གཙང་མ་གཙང་ཉར་ཐུབ་པ་བྱ་རྒྱུ། གསུམ་པ་བཙན་བྱོལ་དུ་གོང་ས་མཆོག་ནས་བསྟན་པའི་ལམ་དབུ་མའི་ལམ་གཙོས་པའི་ཆོས་སྲིད་གཉིས་ཐད་བཀའ་དགོངས་འོག་ཤར་རྒྱུག་དང་བོད་སྤྱི་པ་གང་དུ་ཕྱིན་པ་ཡིན་ན་དེའི་ཐོག་རྡོག་རྩ་གཅིག་སྒྲིལ་ཞུ་རྒྱུ། དེ་ནས་བར་ཁམས་རོང་པོ་ཤོག་ཁག་ཆེ་བརྒྱད་ཀྱི་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོས་གསུང་བཤད་གནང་བའི་རྗེས་སུ་རོང་པོ་ཤོག་ཁག་ཆེ་བརྒྱད་སེར་སྐྱ་མི་མང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གསེར་གྱི་གཟེངས་རྟགས་འབུལ་ལམ་ཞུས་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་བའི་སྐབས་སུ། བླ་མ་དང་སློབ་མའི་དབར་གྱི་དད་པ་དམ་ཚིག་གི་གལ་གནད་སྐོར་ལ་བཀའ་སློབ་དང་། ལྷག་པར་དུ་སོག་ཤོད་མི་མང་གི་ཁས་ལེན་དམ་བཅའ་གསུམ་པོ་དང་འབྲེལ། དོལ་རྒྱལ་དང་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གཏན་འབེབས་མཛད་ཚུལ་སྐོར་ལ་བཀའ་སློབ་རྒྱས་པ་ཕེབས་ཡོད་པ་རེད། ད་ལྟ་ལས་དང་སྨོན་ལམ་གྱི་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དད་པ་དང་དམ་ཚིག་ཟེར་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་འཛམ་བུ་གླིང་གི་ཅིག་ཆབ་སྲིད་རྐྱང་རྐྱང་གི་འགོ་ཁྲིད་ལབ་པ་ཡིན་ན་དེ་ལས་དང་སྨོན་ལམ་ཕྲན་བུ་དེ་ཡོང་གི་རེད་མ་གཏོགས་ད་ག་ཟིག་གི་གཏན་འཁེལ་ཡོད་མ་རེད། ད་ང་རང་ཚོ་དེ་ཆོས་ཕྱོགས་དང་འབྲེལ་བསྡད་མཁན་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་དེ་ཏན་ཏན་ཤུགས་ཆེན་པོ་ཅིག་ཡོད་རེད། དེའི་ནང་ལ་ཡང་ཨ་ནི་དད་པ་དང་དམ་ཚིག་ཟེར་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནམ་རྒྱུན་དེ་ཡོང་གི་འདུག་བ། ཅིག་སློབ་མའི་ངོས་ནས་ཅིག་དམ་ཚིག་ཉམས་པའི་བཟོ་འདྲ་བྱས་པ་ཡིན་ན་དམ་གྲིབ་ཟེར་ཡ་བཤད་ཡོད་རེད་བ། འཁོན་གྲིབ་ཟེར་ཡ་ཉམས་གྲིབ་ཟེར་ཡ་དེ་འདྲ་བཤད་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་དེ་ཡིན་དེ་དངོས་གནས་ད་ཐོག་མཐའ་བར་གསུམ་དུ་བསམ་པ་རྣམ་དག་བྱས་བྱས། དད་དམ་གཡོ་བ་མེད་པ་བྱས་འདུག་སེ་རེད། ཨེ་འདིར་འདུག་སེ། ཀུན་སློང་ལྷག་བསམ་རྣམ་པར་དག་པ་ཅིག་ཐོག་ནས་ད་འདུག་སེ་བརྟན་བཞུགས་བྱས་པ་རེད། དེ་འདྲ་ཡིན་དུས་ཏན་ཏན་ནུས་པ་གང་འཚམ་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་དུས་ཙང་ནས་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ན་ད་ཁྱེད་རང་ཚོ་དེ་དོལ་རྒྱལ་སྐོར་ལ་ཡ་ཅིག་ཁྱེད་རང་ཚོ་དངོས་གནས་ཅིག་ད་ཁས་ལེན་དམ་བཅའ་སེམས་ཐག་ཆོད་བསྡད་མཁན་དེ་ཡིན་དེ་གིས་ད་ཁས་ལེན་དམ་བཅའ་དཔེ་བརྟན་པོ་ཟིན་བསྡད་ཡ་རུ་ཅིག་ད་ཁྱེད་རང་ཚོ་ད་ཤོག་ཁའི་ཁོངས་ལ་ཡ་ད་དོལ་རྒྱལ་བསྟེན་བསྡད་མཁན་དེ་འདྲས་ད་ཡོང་གི་ཡོད་རེད། ད་དེ་ཁག་ཁྱོན་ནས་ཡོད་མ་རེད། དང་པོ་ནས་དོལ་རྒྱལ་མི་རང་གི་ཁ་ནས་ང་དགེ་ལུགས་པའི་དམ་སྲི་ཡིན་ཟེར་ནས་བཤད་པ་ནང་བཞིན་ངོ་ཐོག་རང་དེ་ཕ་བོང་ཁ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་པ་གནང་བའི་རྗེས་ལ་ད་དམ་སྲིའི་ཆོ་འཕྲུལ་གྱིས་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་ཐ་ན་ཨེ་ནི་ཅིག་ག་ཟེར་བ་རེད། བོད་ཀྱི་བླ་མ་དེ་འདྲ་འགའ་ཤས་ཀྱིས་བདུད་ཀྱི་སྤྲུལ་པ་རེད་ཟེར་དེ་འདྲ་ཆགས། དེས་དགེ་ལུགས་པའི་བསྟན་པ་ལ་ཕན་ཡོད་རེད་པས། དགེ་ལུགས་པའི་བསྟན་པ་ལ་ཡང་འགལ་ཟླ་མང་རུ་ཕྱིན་ཡོད་རེད་ཟེར་ལབ་པ་ཡིན་ན་འགལ་ཟླ་མང་རུ་ཕྱིན་ཡོད་རེད། བྱས་ཙང་ཅིག་དངོས་ཡོད་ལོ་རྒྱུས་འདུག་སེ་ཉམས་ཞིབ་བྱས་ཡོང་དུས་དེ་ཕན་ལས་གནོད་ཆེ་ཡིན་པ་དེ་གསལ་པོ་ཞིག་འདུག་ཨ་ནི་ང་རང་སྒེར་གྱི་ངོས་ནས་ཅིག་དོལ་རྒྱལ་ཧ་ལམ་ལ་ཅིག་ལོ་15་20་འདུག་བསྟེན་བསྡད་པ་དེ་ད་མཚམས་འཇོག་བྱེད་ཡ་དེ་བརྟག་དཔྱད་རིམ་པ་མང་པོ་བྱས་ནས་ཨ་ནི་མཐའ་མ་ངས་དེ་མཚམས་འཇོག་གཙང་མ་བྱས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཆ་བཞག་ནས་མ་ཤེས་པ་བྱས་བྱས། དེ་འདྲ་གི་ཐོག་ནས་ད་ནོར་འཁྲུལ་གྱི་རྗེས་ལ་ཕྱིན་པ་རེད། བྱས་ཙང་ཁག་ཡོད་མ་རེད། ད་ཁོ་ཚོའི་གྲས་དངོས་ཡོད་གནས་ཚུལ་འདི་ཤེས་པ་བྱུང་ན་ཨེ་ནི་བསམ་བློ་གཏང་གི་རེད་བ། ཨེ་ནི་རྩ་བ་ད་དོལ་རྒྱལ་མཚམས་འཇོག་བྱས་དང་མ་བྱས་ཟེར་ཡ་དེ་སོ་སོ་སྒེར་གྱི་ཇུས་གཏོགས་རེད། ང་ལས་འགན་ག་ཡོད་རེད་ཟེར་ལབ་ན། དངོས་ཡོད་གནས་ཚུལ་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་ཡོད་གནས་ཚུལ་ག་རེ་བྱུང་བ་དེ་འགྲེལ་བཤད་རྒྱབ་དགོས་ཡ་དེ་ངའི་ལས་འགན་རེད། འགྲེལ་བཤད་རྒྱབ་ནས་ཉན་དང་མ་ཉན་ཟེར་ཡ་དེ་སོ་སོ་སྒེར་གྱི་སོ་སོ་བསམ་བློ་བཏང་ཡ་རེད། ད་ལྟ་གནས་ཚུལ་དེ་ཚང་མ་བློ་གཟུ་བོར་གནས་པའི་ཐོག་ནས་ཞིབ་འཇུག་བྱས་ན་ཨེ་ནི་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་དེ་ཅིག་ཁྱེད་རང་ཚོ་ཕར་ཚུར་དང་འབྲེལ་བ་རེ་བ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ། དེ་ཨ་འདྲ་བུ་དུ་གསལ་བཤད་བྱས་ནས་ཕན་གྱི་ཡོད་རེད། ད་དུང་ཡིན་ནའི་གསལ་བཤད་བྱ་གལ་ཆེན་པོ་རེད། བོད་ནང་ལ་ཆ་བཞག་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་མཚམས་ལ་བྱུང་བའི་མཚམས་ལ་ཡ། ཅིག་དགོན་པ་དང་ཡུལ་སྡེ། དཔེར་ན་ཆབ་མདོ་ལྟ་བུ། དོལ་རྒྱལ་ཞེ་པོ་ཅིག་བསྟེན་གྱི་འདུག་བ། ཆབ་མདོ་བོད་གཞུང་གི་གཞུང་དགོན་རེད་བ། རེད་དེ་ང་འགྲོ་ཡག་ཐབས་ཤེས་ཁོ་རང་ཁྱོན་ནས་ཡོད་མ་རེད། ང་འགྲོ་ཐུབ་མ་རེད། འོ་ད་ཁྱེད་རང་ཚོས་ཅིག་གཡས་གཡོན་གྱི་དགོན་པ་དོལ་རྒྱལ་བསྟེན་ནས་བསྡད་པ་ཡིན་ན་ང་ཡོང་ཐུབ་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། འོ་ད་དེ་གསལ་པོ་ཤེས་པ་བྱེད། ད་དོལ་རྒྱལ་འདམ་དང་ང་འདམ་དེ་རེད། ས་དེ་གི་ཡང་དེ་རང་ཅིག་ལབ་སོང་བ། དོལ་རྒྱལ་ལས་དོལ་རྒྱལ་བསྟེན་ཡང་རྒྱལ་བ་རིན་པོ་ཆེ་ལས་དད་པ་རྩེ་གཅིག་བྱེད་བསྡད་ཀྱི་ཡོད། རེད་བ། ད་དེ་ཡང་ད་གང་ལྟར་དོལ་རྒྱལ་དང་རྒྱལ་བ་རིན་པོ་ཆེ་ད་འདམ་ཡག་མཚམས་སླེབས་པ་རེད། ཁྱེད་ཚོ་དོལ་རྒྱལ་འདམ་ན་ཨ་དཔེ་འགྲིག་པ་རེད། ང་ག་གེ་བཤད་མེད། ཤེས་སོང་བ། འདི་གཅིག་བྱས་ཡིན་འདོད་སོང་། དེ་ནས་དོལ་རྒྱལ། མཐའ་དོན་དུ་༸གོང་ས་མཆོག་གིས་བོད་མིའི་མི་རབས་རྙིང་པ་རྫོགས་ལ་ཉེ་བའི་སྐབས་འདིར་མི་རབས་རྒན་པའི་སྙིང་སྟོབས་དང་ལྷག་བསམ་དེ་དག་མི་རབས་གཞོན་པ་ཚོས་རྒྱུན་མཐུད་ཐུབ་པ་བྱེད་དགོས་པའི་བཀའ་སློབ་དང་བཅས་མཛད་སྒོ་དངོས་གཞི་ལེགས་པར་གྲུབ་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་བྱང་ཤར་ཨ་སམ་གོ་ཧ་ཊི་གྲོང་ཁྱེར་ནང་སྐོང་ཚོགས་གནང་བ་དང་། ཕྱི་ཚེས་2་དང་3་བཅས་ཉི་མ་གཉིས་ཀྱི་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཕེབས་ཡོད་པ་རེད། དེ་མིན་དམིགས་བསལ་སྐུ་མགྲོན་དུ་ཨ་སམ་མངའ་ཁུལ་གྱི་དེ་ནིག་ཨ་སམ་ཞེས་པའི་གསར་ཤོག་གི་རྩོམ་སྒྲིག་པ་ཟུར་པ་དང་རྒྱ་གར་བའི་གསར་འགོད་པ་རྒན་གྲས་སྐུ་ཞབས་དྷི་རེན་དྲ་ནཱཐ་ཅ་ཀར་ཝར་ཏི་མཆོག་ཆེ་བསྟོད་སྐུ་མགྲོན་དུ་ནཱ་ག་ལེནྜ་གྷན་དྷི་ཚོགས་པའི་ཚོགས་གཙོ་སྐུ་ཞབས་ནཊ་ཝར་ཐ་ཀར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཌོག་ཊར་ཨ་ནནྡ་ཀུ་མར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། དེ་བཞིན་རྒྱ་གར་མངའ་སྡེ་ཁག་འདྲ་མིན་ནས་ཕེབས་པའི་བོད་དོན་རྒྱབ་སྐྱོར་ཚོགས་བཅར་བ་མི་གྲངས་182་དང་གསར་འགོད་པ་བཅས་ཁྱོན་མི་གྲངས་300་ཡས་མས་ཤིག་ཕེབས་ཞུགས་གནང་ཡོད་པ་རེད་འདུག་མཛད་སྒོར་ཚོགས་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེད་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། मुझे पूरी विश्वास है कि आज यहाँ से हमारे आज और कल के जो हमारे बीच में, हम लोगों के बीच में जो डिस्कशन चलेंगे, पाँच से छः ग्रुप में, हम छः ग्रुप्स हम लोग ने बनाया है, इससे एक आगे अच्छा दिशा और निर्देश हमें आना चाहिए। རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨེན་ཀེ་ཁྲི་ཀ་ལགས་ཀྱིས་ཚོགས་ཆེན་དང་འབྲེལ་བའི་ངོ་སྤྲོད་གསུང་བཤད་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཚོགས་ཆེན་ཐོག་ལ་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་འདུག། आप गुरु हैं, हम आपके चेला हैं। However, down the centuries, we have proved to be reliable disciples. དེ་བཞིན་སྐུ་མགྲོན་གལ་ཆེ་ཁག་ཅིག་གིས་གསུང་བཤད་ཡང་གནང་ཡོད་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ནང་གཙོ་བོ་བོད་ཀྱི་གནད་དོན་དེ་རྒྱ་གར་ལ་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་པ་དང་། བོད་ཀྱི་བདེན་མཐའ་གསལ་བའི་ཉིན་དེ་ནས་བཟུང་རྒྱ་གར་གྱི་མཐའ་སྲུང་བདེ་འཇགས་དང་ཆུ་བོའི་དཀའ་ངལ་སོགས་སེལ་རྒྱུར་འབྲེལ་བ་ཤུགས་ཆེ་ཆགས་ཡོད་པ་དང་། མདོར་ན་བོད་དོན་བདེན་མཐའ་གསལ་བའི་རྒྱལ་ཁ་དེ་རྒྱ་གར་བའི་རྒྱལ་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་ཅེས་གསུངས་འདུག། Come far here to Guwahati, the gateway of Northeast. I think the core group for Tibet has chosen this place to send a message both up north and to Delhi from the gateway, saying that we are the witness to the issue of Tibet, and we have evidence also, because there's various evidence. Understanding us will help you understand China better. Hence, supporting us will serve your cause. Part of Indian democracy. Our failure will be a failure of Indian democracy. Our success will be a success of revival of Mansarovar, Mount Kailash, and all the water. Our failure will be your failure as well. དེ་ག་ནང་བཞིན་རྒྱ་གར་བ་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་ཚོས་བོད་ཀྱི་གནད་དོན་ཤེས་པར་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་ཀྱང་གསུངས་འདུག། ཚོགས་ཆེན་དངོས་གཞི་དབུ་འཛུགས་སྐབས་སུ་ཚོགས་བཅར་བ་རྣམས་སྡེ་ཚན་དྲུག་ལ་ཆ་བགོས་ཀྱིས་སྡེ་ཚན་སོ་སོས་བོད་ཀྱི་གནད་དོན་དང་འབྲེལ་བའི་བརྗོད་གཞི་ཐོག་ལ་བགྲོ་གླེང་གིས་གྲུབ་དོན་རྣམས་སྒྲོག་སྦྱང་གནང་འདུག། འདི་ག་གསར་འགོད་པས་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཌོག་ཊར་ཨེན་ཀེ་ཏྲི་ཁ་ལགས་ལ་རྒྱ་གར་བས་བོད་དོན་རྒྱབ་སྐྱོར་བྱ་རྒྱུའི་གལ་གནད་སྐོར་ལ་བཅར་འདྲི་ཞུ་བའི་སྐབས་སུ་ཁོང་གིས་འདི་ལྟར་གསུངས་འདུག། You know, I would like Indian supporters to realize that the time is of importance. They must intensify their multi-dimensional campaign for realizing the ultimate objective of the Tibet movement. Tibet movement, I have always believed, is not just for Tibetans. It's not serving only the cause of Tibet. It basically serves the cause of India as much as of Tibet and of Tibetans. དེ་ནང་བཞིན་ཚོགས་ཞུགས་གཞན་ཁག་ཅིག་ནས་ཚོགས་འདུའི་གལ་གནད་དང་ཚོགས་ཞུགས་གནང་བའི་མྱོང་ཚོར་ཇི་བྱུང་བཅར་འདྲི་ཞུས་པ་འདི་གཟིགས་རོགས་གནང་། The significance of such meetings is in so many ways. Number one, it is the Tibet supporters who come and exchange notes, different groups. They share with each other what kind of work they are doing, what kind of response they are getting from the public. And then it is encouraging from each learning experience of each other, seeing how much support people have been able to win across India in different parts. And secondly, it's somewhere an introspection also. And looking at whether we are all going on the right path. And then another thing which is very important for any movement is that it somewhere rejuvenates, re-establishes the Tibet supporters' faith in the cause for which they are working. And this is my first time when I am attending this conference, and I learned so many things here today, and I'm feeling very proud by coming here. ང་ཅག་ལ་དྭགས་ན་བོད་དོན་རྒྱབ་སྐྱོར་ཚོགས་པའི་ཕྱོགས་ན་ཨི་རུ་ཨ་སམ་ལ་གོ་ཧ་ཊི་ཡ་འཐུས་མི་ཡ་ཡོངས་པིན་ལེ། ཡང་ང་ཅག་མི་འདྲ་ལྔ་ཡ་ལེ། ཚོགས་ཆེན་ཉིན་དང་པོའི་ཕྱེད་ཡོལ་ཆུ་ཚོད་5་པའི་ཐོག་ལ་༸གོང་ས་མཆོག་སྐུ་ཚེ་ཡུན་གནས་དང་སྐུའི་གྱ་སྟོན་སྲུང་བརྩིའི་སླད་གྲོང་ཁྱེར་ཁྲོམ་གཞུང་དུ་མར་མེ་ཁྲོམ་སྐོར་ཞིག་དང་། དེ་རྗེས་རྡོ་རྗེ་གླིང་གངས་ལྗོངས་རུ་ཁག་དང་ཨ་སམ་མངའ་ཁུལ་གྱི་སྲོལ་རྒྱུན་གཞས་སྣ་བཅས་འཁྲབ་སྟོན་གནང་འདུག། ཚོགས་འདུ་ཉིན་གཉིས་པར་ཕྱི་དྲིལ་བཀའ་བློན་མཆོག་གིས་མཇུག་བསྡོམས་གསུང་བཤད་གནང་ཡོད་པ་རེད་འདུག། I want to say a little bit today about the environment. དེ་བཞིན་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་བོད་ཀྱི་ད་ལྟའི་གནས་སྟངས་སྐོར་ལ་གསུང་བཤད་གནང་འདུག། Then why was there the need for signing the 17-point agreement in 1951? ཉིན་གྲངས་གཉིས་ཀྱི་ཚོགས་ཆེན་རིང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པས་བོད་དོན་སྐོར་ལ་གོ་རྟོགས་སྤེལ་ཆེད་དུ་༸གོང་ས་མཆོག་གི་རླབས་ཆེན་མཛད་ཁུར་གསུམ་དང་འཕགས་བོད་གཉིས་ཀྱི་འབྲེལ་ལམ་ཞེས་བརྗོད་གཞི་གཙོ་བོ་གཉིས་པར་རིས་གྲངས་45་ཙམ་འགྲེམས་སྟོན་ཀྱང་གནང་འདུག་པར་ཕྱི་མི་མང་པོས་དོ་སྣང་དང་དགའ་མོས་ཆེན་པོ་བྱས་ཡོད་པ་རེད་འདུག། ཕྱི་དྲིལ་ལས་ཁུངས་ནས་ལྡི་ལི་བོད་ཁྱིམ་སྡོད་ཁང་དུ་མཐོ་སློབ་སློབ་མ་ཚོ་ལ་དབུ་མའི་ལམ་གྱི་སྐོར་ལ་ཉིན་གྲངས་གསུམ་གྱི་རིང་ཟབ་སྦྱོང་ཞིག་གནང་འདུག། ཕྱི་ཟླ་10་པའི་ཚེས་29་ནས་30་བར་གྱི་ཟབ་སྦྱོང་དེའི་ཐོག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་ཞུགས་སློབ་མ་ཚོ་དང་མཉམ་དུ་ཕན་ཚུན་བགྲོ་གླེང་དང་དོགས་འདྲི་གསལ་བཤད་བཅས་གནང་ཡོད་པ་རེད་འདུག། ཟབ་སྦྱོང་གི་དམིགས་ཡུལ་གཙོ་བོ་གཞོན་སྐྱེས་སློབ་མ་ཚོ་དང་མཉམ་དུ་གོ་བསྡུར་སྦྱང་བཤད་གནང་རྒྱུ་དེ་ཡིན་པ་དང་། ལས་རིམ་ནང་ལྡི་ལི་ནང་གི་མཐོ་སློབ་ཁག་དྲུག་གི་སློབ་མ་ཚོ་མཉམ་ཞུགས་བྱས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་asia་ཤིས་ཙང་ཀྲེ་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་24་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་རྒྱལ་ཏེ་སྤྱི་ཟླ་11་པའི་ཚེས་4་དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། སྨན་སྦྱོར་བྱེད་པ་དང་། ཁྱིམ་གསར་འཛིན་པ། རབ་ཏུ་བྱུང་བ། མཁར་ལས་དང་ཨར་པོའི་ལས་གཞི་དང་། ཁང་པ་ཞིག་གསོའི་རིགས་ལ་ངན་པ་དང་། དེ་བཞིན་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆུང་ངུ་ཡོད། གཞན་ཡང་བུ་ཡི་གནམ་སྒོ་ཡིན་པས་བུ་ཆུང་གསར་པའི་རིགས་ནང་ནས་ཕྱི་ལ་ཐོག་མར་འགོ་ཁྲིད་བྱེད་རྒྱུར་ངན་པ་ཡིན་པས་དེ་དོན་ཡིད་གཟབ་ཡོད་པ་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་24་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་བཀག་སྟེ་སྤྱི་ཟླ་11་པའི་ཚེས་5་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ཆུ་རླུང་ཡིན་པའི་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི། དམ་བཅའ་འབུལ་བ་དང་ལས་དོན་གལ་ཆེའི་རིགས་ལ་ཁས་ལེན་བྱེད་པ། ཁང་པའི་ཐོག་འབུབས་པ། སྐྲ་དང་སེན་མོ་བྲེག་པ། ནོར་ཕྱི་ལ་གཏོང་བ་དང་ལྷག་པར་དུ་ས་ཞིང་དང་ཁང་པ་སོགས་ཉོ་ཚོང་ལས་ལ་ངན་ཅིང་། དམག་གི་གནམ་སྒོ་ཡིན་པས་དེ་ཉིན་ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་རྒྱུར་ངན་པ་ཡིན། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས། རང་དང་དགའ་ཉེ་དང་བཤེས་གཉེན་སོགས་ཀྱི་དབར་ལ་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་པ་ལས་མི་མཐུན་བྱུང་ངོ་ཡོད། ཐུགས་རྗེ་ཆེ།